དྲུང་དུ་བླ་མ་བདེ་བ་ཚང་དྲ་སྤྲོ་བ་གཏོང་བ་ཚང་དྲ་ཐབ་ར་ཙི་གི་རི་སྤྲོ་བར་ཚང་ཚང་འཇམ་མགོན་ཚང་རྒྱ་བོད་རི་སྤྲོ་གུང་ཐང་འཇམ་པའི་དབྱངས་ས་གར་བདེ་སྐྱིད་ལོང་བའི་ཤུགས་དོན་ན་རེབ་གོང་རོང་བོ་དགོན་པའི་ཤ་ཁར་བདེ་ཉམས་ཚོ་རི་སྤྲོ་ང་གི་སྐྱིད་འདམ་ན་ད་བླ་བྲང་དགོན་པ་བཀྲ་ཤིས་འཁྱིལ་བ་ཚང་ཆག་གོ་ནོ་འདི་རུ། བླ་བྲང་དགོན་པའི་རྒྱབ་རི་འདི་ལོང་བོ་གཅིག་རྒྱབ་རི་གླང་ཆེན་གི་མྱི་ཁུར་དུ་སྡུག་ཁུར་ལང་མྱི་ཁུར་དུ་ཨ་ནེ་དགོན་པ་གླང་ཆེན་གི་རྣམ་འགྱུར་དུ་སྔགས་པ་གྲྭ་ཚང་གི་ཤོག་ཁ་འཁོར་འདུག་གླང་ཆེན་གི་ཆོས་ཉིད་ཀ་གནས་ཆུང་བཙན་ཁང་ར་མགོན་པོའི་མགོན་ཁང་གཉིས་ཀ་ར། གླང་ཆེན་གི་གནའ་རྫས་གི་གཞུང་ལམ་གི་སྤྱི་ཐོན་ན་བླ་མ་གུང་ཐང་རིན་པོ་ཆེ་གི་མཆོད་རྟེན་འདི་ཆགས་འདུག་གུང་ཐང་མཆོད་རྟེན་ནང་ན་སྐུ་གི་རྟེན་ཁ་ཁི་འདྲ་ང་འོག་གི་དམ་པའི་སྒྲོན་མེ་སྐག་གདོང་བཟོ་གི་རྒྱལ་བ་མི་འཁྲུགས་པ་རྒྱལ་བ་བྱམས་པ་ལོ་ཉ་ཇོ་ཤཱཀྱ་རྩེ་ན་མགོན་པོ་དཔུང་མེད་ཀི་རྟེན་ང་འོག་གི་ལོང་བོ་ཆེ་ཆེན་ནི་མགོ་ན་ཐར་བ་དེ་གླང་ཆེན་གི་རྒྱབ་ན་ནོར་རི་ནོར་རི་ཉིན་པར་གི་གཏོང་བ་ན་མི་གི་དུར་ཁྲོད་ཆེན་པོ་གི་མགོ་ན་བླ་མ་བཀྲ་ཤིས་འཁྱིལ་གི་གདུང་རྗེས་ས་འོག་གི་སྐྱབས་མགོན་འཇང་འཇག་པའི་དུར་ཁྲོད་ལ་སྨོན་ལམ་རྒྱག་ས་ན་གུང་ཐང་བླ་མའི་རི་ཁྲོད་ཆེན་མོ་རྒྱལ་བོར་ཁྲོད་སྐོར་ནོ་ལྟར། གླང་ཆེན་གི་ཁ་ལག་ཁུར་དུ་རྗེས་ལང་གི་ཁ་ལག་ཁུར་དུ་མ་ར་སྲང་དང་། ད་བོད་ཀྱི་སྨན་པ་གྲྭ་ཚང་གི་ངོ་ན་གསེར་ཁྲི་རྣམ་པ་བཞི་བོའི་མཚམས་ཁང་ར་མཁན་པོ་རྣམ་པ་གཅིག་གི་མཚམས་ཁང་། དགའ་འཇིགས་བྲག་དཀར་གནས་ཁང་གི་གནས་སྒོ་ར་རོང་ན་བྲག་དཀར་དབུས་གཙང་གི་སྒོ་ལམ་གཉིས་ཀ་ལྟར། དང་མ་ས་བླ་བྲང་དགོན་པའི་ས་གི་བདག་པོ་ཉ་རྒད་པོ་སངས་རྒྱས་སྐྱབས་ཟིག་གི་ད་སང་གི་སོག་ར་ཀ་ཚོགས་ཆེན་དུ་དབང་ར་ལུག་ར་ཀ་ཏིང་གོ་གྲྭ་ཚང་། ད་ར་ཀ་སྨན་པ་གྲྭ་ཚང་གི་སང་གི་ཡོན་འདུག་སོང་དུ་རྗེ་བཙུན་བྱམས་པའི་སྐུ་མདུན་གི་ད་ཀ་ནི་ངོ་བསྟན་ནོ་གི། ས་བླ་བྲང་འདི་ན་སྒྲོལ་དཀར་ལགས་འདི་རྗེ་ཧོར་གཙང་སང་ཁམས་དྲང་དྲུག་པ་བློ་བཟང་དཔལ་ལྡན་རྒྱ་མཚོ་བཞེངས་ནི་སྒྲོལ་མ་དཀར་མོ་ལགས་སྙན་གྲགས་སང་གི་བཞེངས་ནོ་གདུགས་དཀར་ལགས་བྱམས་ཆུང་འཇིགས་མེད་དབང་པོ་སང་གི་བཞེངས་ནོ་ཆོས་ཁང་། བྱམས་ཆུང་འཇིགས་མེད་དབང་པོ་སང་གི་བཞེངས་ནོ་རྗེ་བཙུན་བྱམས་ཁང་ཆེན་མོ་རྒྱལ་བ་སེང་གེ་ང་རོ་རྗེ་བཙུན་ཡང་དཔེ་མཛོད་ལགས་རྗེ་ཙོང་ཁ་བ་ཆེན་པོ་ཐུགས་རྗེ་ཆེན་པོ་རྟ་མགྲིན་ལགས་སངས་རྒྱས་སྟོང་གི་ཆོས་སྐུ་གུང་ཐང་མཆོད་རྟེན་ད་ལྟར་ད་ལགས་མ་ལེན་ནི་ཀི་སྒྲོལ་མའི་ལགས་ཧོབ་རང་བ་རོ་ད་ཞབས་བརྟན་ལགས་ད་ཁར་ཚང་དེ་རང་ཚོགས་ཆེན་དོག་གི་འདམ་ན་བོར་ལས་ཀི་དང་གོ་ནོ་ཀ་རོ། ས་བླ་བྲང་འདི་ན་གྲྭ་ཚང་དྲུག་གོ་གི་རྒྱུད་སྟོད་གྲྭ་ཚང་གི་སྟེང་གི་ཚོ་རྒྱལ་བ་བྱམས་པ་ར་ནང་གི་སྟེང་གི་ཚོ་མི་ཉན་ར་སྐྱིད་སྡུག་གྲྭ་ཚང་གི་སྟེང་གི་ཚོ་ནོར་རྒྱུན་བཙུན་མོ་ར་ནང་གི་སྟེང་གི་ཚོ་རྗེ་བཙུན་སྒྲོལ་མ་ར། དུས་འཁོར་གྲྭ་ཚང་གི་སྟེང་གི་ཚོ་དཔལ་ལྡན་ལྷ་མོ་ར་ནང་གི་སྟེང་གི་ཚོ་རྗེ་བཙུན་བྱམས་པ་ཚོགས་ཆེན་གྲྭ་ཚང་གི་སྟེང་གི་ཚོ་ཇོ་བོ་ཡིད་བཞིན་གྱི་ནོར་བུ་ར་རྒྱལ་བ་མི་འཁྲུགས་པ་ར་སྐྱབས་མགོན་འཇམ་དབྱངས་བརྒྱ་པ་ཀུན་མཁྱེན་སྐུ་ཕྲེང་དང་པོ་འཇམ་དབྱངས་བརྒྱ་པ་གཉིས་པ་འཇིགས་མེད་དབང་གསུམ་པ་ཐར་འདོད་རྒྱ་མཚོ་བཞི་བ་རྗེ་སྐལ་བཟང་ཐུབ་བསྟན་དབང་ཆེན་ལྔ་བ་བསྟན་པའི་རྒྱལ་མཚན་ཀུན་མཁྱེན་སྐུ་ཕྲེང་ནང་གི་སྐུ་བླ་བྲང་ནང་གི་བསྟན་པའི་རྒྱལ་མཚན་གྱི་སྐུ་འདྲ་གི་བཙན་འཛུགས་མེད་ནོ་ལྟར། རྒྱུད་སྨད་གྲྭ་ཚང་གི་སྟེང་གི་ཚོ་བླ་མ་བདེ་བ་ཚང་ནང་གི་སྟེང་གི་ཚོ་རྒྱུད་པ་མི་ར་སྨན་པ་གྲྭ་ཚང་གི་སྟེང་གི་ཚོ་སངས་རྒྱས་སྨན་བླ་ར་རྗེ་ཡ་ལག་ལ་ཀོ་བན་ཆེན་ཡོངས་འཛིན་གྱི་སྟེང་གི་སྐུ་གདུང་འདི་ད་ནང་ཀ་ནང་ཉིད་ཀྱི་ཟླ་བ་10་བ་གི་25་ལྔ་མཆོད་ཀྱི་ཉི་མ་ད་བླ་བྲང་སྐྱབས་མགོན་ཚང་བན་ཆེན་ཁ་ཁར་བདེ་ཉམས་ཚོ་འདི་གི་ཡོངས་འཛིན་གྱི་དགེ་མཚན་གྱི་སྐུ་གདུང་གི་གདུང་མཆོད་ཀྱི་དུས་ཆེན་གྱི་ཉི་མ་ད་དུས་ཉི་མ་རེད།